བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་5པའི་ཚེས་པ་19དང་ཕྱི་ལོ་2014ལོའི་ཟླ་བ་7པའི་ཚེས་པ་16 གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ལས་རིམ་སྙན་སྒྲོན་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་སུ་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་བ་དང་། རུ་ཐོག་དགོན་པའི་འདུ་ཁང་དབུ་འབྱེད་རབ་གནས་མཛད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་སྐབས་16པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སོགས་ལ་འཚམས་འདྲི་མཇལ་འཕྲད་གནང་འདུག་བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་བཏང་བའི་ཉེས་མིང་འོག་ལོ་6གི་བཙོན་འཇུག་ཕོག་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་པ་ངག་ཆུང་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་ལོ་དུས་ཚང་ནས་གློད་གྲོལ་བྱུང་འདུག་ཀྱང་། གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་ཡོད་འདུག་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་ལས་འགུལ་སྤེལ་འགོ་བཙུགས་འདུག་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྲིད་པ་འཁོར་ལོའི་སྐོར་ངོ་སྤྲོད་བཅས་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་15ཉིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་སུ་ཆིབས་བསྒྱུར་གྱིས། འཐུས་མི་རྣམ་པར་བཀའ་སློབ་སྩལ་བ་དང་། དེ་བཞིན་ལ་དྭགས་ལྕོག་ལམ་གསར་དུ་ཡོད་པའི་དཔལ་ལྡན་རུ་ཐོག་ལྷུན་གྲུབ་ཆོས་སྡིངས་གྲྭ་ཚང་གི་འདུ་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་པར་གྲུབ་ནས་དབུ་འབྱེད་རབ་གནས་མཛད་འདུག་རུ་ཐོག་དགོན་པར་ཆིབས་བསྒྱུར་བསྐྱངས་སྐབས་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་དགོན་པའི་མཁན་པོས་གཙོས་སེར་སྐྱ་མང་ཚོགས་ནས་ཕེབས་བསུ་བཅར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་དེ་ཚོ་ཆོ་ག་ཕྱག་ལེན་བྱེད་ས་ཙམ་མིན་པར་སློབ་གཉེར་བྱེད་སའི་བསྟི་གནས་ཤིག་ཆགས་ཐུབ་པ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པའི་བཀའ་སྩལ་བ་དང་སྦྲགས། ནང་ཆོས་ལ་སློབ་སྦྱོང་དང་། ནང་ཆོས་ནས་བཤད་པའི་སེམས་ཁམས་རིག་པའི་སྐོར་ཤེས་དགོས་པ་སོགས་ཀྱི་བཀའ་སློབ་འདི་ལྟར་སྩལ་འདུག་རུ་ཐོག་དགོན་པའི་ཨ་མདའ་ཁྱེད་ཚོ་དེ། ད་བར་དུ་ཁ་སང་ཉམས་གསོ་ཅིག་རྒྱ་སྐྱེད་བྱས། ད་གལ་ཆེ་ཤོས་འདི་ཁྱེད་རང་ཚོ་འདི་ལས་བསྡོམས་ནང་བཤད་པ་ནང་བཞིན་རེད། གང་ལྟར་ཅིག་མང་ཚོགས་ཀྱི་ཤེས་ཡོན་སྤྱི་དང་ལྷག་པར་ཡིན་སངས་རྒྱས་པའི་ཆོས་ད་གོ་རྟོགས་མཐོར་གཏོང་ཡ་ཁྱེད་རང་ཚོ་ད་ལས་འགུལ་བྱེད་བཞིན་པ་དེ་རེད། ད་དངོས་གནས་དྲང་གནས་ཀྱི་དགོན་པ་ཅིག་ཚུགས་པའི་དོན་གོ་ཚང་བ་རེད། ཞེ་དྲག་ཡག་པོ་བྱུང་ཤག་ཨེ་ད་དགོན་པའི་དེ་ཡང་ད་ཞིག་བོད་སྐད་ད་ཉམས་གསོ་དེ་འདུ་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ཐེ་ཝན་བ་ཚོ་བྱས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 ་ད་གསར་བཞེངས་ཀྱི་སྦྱིན་བདག་དང་མཚན་བྱང་། ཁྱེད་རང་ཕལ་ཆེར་ཁ་ཤས་དེ་ཡོད་དེ་རེད་ཤག་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ང་ཚོ་དགོན་པ་འདིར་སྤྲད་ཅིག་ནང་ཆོས་དང་སློབ་སྦྱོང་སྤྲད་ཡ་དེ་ཁུར་ཆེན་པོ་བླངས་བྱས་བྱས་ཤག་དེ་ཞེ་དྲག་གལ་ཆེན་པོ་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོ་སླེབས་ཀྱི་ཡོད་དེ། ཡིན་ནའི་རྙོག་དྲ་མང་པོ་ཞིག་འདུག་བ། རྙོག་དྲ་དེ་ཡིན་དེ་མིས་བཟོས་པའི་རྙོག་དྲ། རང་བྱུང་ཁོར་ཡུག་གི་རྙོག་དྲ་དེ་ཆ་རྐྱེན་གཅིག་ང་ཚོ་མིས་གཅིག་རང་བྱུང་གི་ཁོར་ཡུག་ལ་ཡ་བསམ་བློ་མ་བཏང་བྱས་ནས་འདི་འདྲ་གི་རྐྱེན་པས་ཁོར་ཡུག་འགྱུར་བ་ཆེན་པོ་འགྲོ་བསྡད་དེ་བཤད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་ཉིད་ཀྱིས་བཟོས་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་མི་སུ་དང་སུ་ཡིན་ནའི་བདེ་བ་འདོད་པ་མ་གཏོགས་རྙོག་དྲ་འདོད་མཁན་ཅི་ཡང་མེད་པ། རྙོག་དྲ་མི་འདོད་བཞིན་དུ་རྙོག་དྲ་ང་ཚོ་བཟོ་གི་འདུག་བ། ས་ད་དེ་ག་རེ་བྱས་པ་ཟེར་ན་གང་ལྟར་ཅིག་སེམས་ཀྱི་འགྲོ་སྟངས་དང་མི་ལ་ཅིག་བོད་སྐད་རྩ་བ་ང་ཚོ་འགྲོ་བ་མི་ཟེར་དེ་སྤྱི་ཚོགས་ཅིག་ཆགས་བསྡད་འདུག་ མི་སྒེར་སྒེར་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད། སྤྱི་ཚོགས་ལ་འཚོ་བསྡད་ཡོད། སྤྱི་ཚོགས་ལ་བརྟེན་ནས་འཚོ་འདུག་ཟེར་བ་གང་ལ་བརྟེན་ནས་འཚོ་སའི་སྤྱི་ཚོགས་དེ་ལ་ཕར་ཅིག་མགོ་སྐོར་གཏོང་ཡ། ཐུབ་ཚོད་བཤད་ཡ། དབང་ཡོད་བཤད་ཡ། སྡུག་ས་ནས་གསོད་རེས་གཏོང་ཡ། དེ་འདྲ་བྱེད་བསྡད་འདུག་དེ་ནོར་བ་རེད། སོ་སོ་རང་གི་སྒེར་དོན་བསམ་བཏང་ནས་རང་ཉིད་ཀྱི་མི་ཚེ་གང་ལ་བརྟེན་ནས་འཚོ་སའི་སྤྱི་ཚོགས་དེ་ལ་ཞབས་འདེགས་སྒྲུབ་ཡ། ཕན་ཐོགས་བྱེད་ཡ། དེ་དགོས་རེད། བྱས་ཙང་ཀ་ཇི་ཙམ་གྱིས་གཞན་ལ་གུས་བརྩི་ཡོད་པའི་ཚོད་ཀྱིས་སོ་སོ་སྒེར་གྱི་དོན་དག་རང་བཞིན་འབད་མེད་ལྷུན་གྲུབ་ཡོང་འདུག་ཇི་ཙམ་གྱིས་རང་དོན་ཁོ་ན་བསམ་བསྡད་པ་ཡིན་ན་སྤྱི་ཚོགས་ཡིན་བློས་བཏང་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་སོ་སོ་གྱོང་རག་ས་དེ་འདྲ་ཞིག་དེ་དངོས་ཡོད་གནས་ཚུལ་རེད། སྐྱེ་བ་སྔ་ཕྱི་ཁས་བླངས་པ་མ་རེད། ཐར་པ་ཐམས་ཅད་མཁྱེན་པའི་ཡིད་ཆེས་མེད་ན་ཡང་གང་ལྟར་མི་ཚེ་སྐྱིད་པོ་ཡོང་དོན་དག་ལ་ཡ་གང་ལྟར་ཅིག་སེམས་ཀྱི་ཞི་བདེ་དགོས་ཡ་དེ་གཞན་ལ་བརྩེ་བ་དགོས་ཡ་གཞན་ལ་གུས་ཞབས་དགོས་ཡ་དེ་རྩ་བ་ཐུག་འདུག་འོ་ད་དེ་སྤྱིར་ཆོས་ལུགས་ཚང་མ་ལོག་གསུང་དགོས་ལ་ཡང་སྒོས་ལྷག་པར་ཅན་དུ་སངས་རྒྱས་པའི་ཆོས་འདི་ནང་ནས་ཐེག་ཆེན་གྱི་ཆོས་ཀྱི་ནང་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་ན་ཚང་མ་ལོག་ཟེར་བསྡད་དགོས། ད་དེ་དད་པ་བྱེད་དགོས་སྐད་ཆ་མ་རེད། རྒྱུ་མཚན་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་དེར་སྐད་ཆ་སྤྱི་ཚོགས་ཅིག་དོན་དག་བསམ་བློ་བཏང་མཁན་ཚན་རིག་པ་འཕྲོད་བསྟེན་བསམ་བློ་གཏོང་མཁན་ཚན་རིག་པ་མང་པོ་ཅིག་གིས་དེ་འདྲས་ཀྱི་ད་སངས་རྒྱས་པའི་ཆོས་ཀྱི་སྒྲུབ་སྟངས་དེ་ཡིད་འཕྲོག་འདུག་ག་བྱས་ཙང་ཀ་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཨེ་འདི་སློབ་སྦྱོང་མ་བྱས་བྱས་ཨེ་ནི་སྐྱབས་སུ་མཆི་ཟེར་ལབ་བསྡད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་བསྡད་པ་ཡིན་ན་གྱོང་རེད་ཤག་དེ་ལ་ད་དགོན་པ་འདི་ལྟ་བུའི་ཐོག་ནས་ཅིག་མང་ཚོགས་ཅིག་མ་སོགས་པའི་ད་ནང་ཆོས་ངོ་སྤྲོད་བྱས་ད་བྱས་ཏེ་ཨ་འདྲ་བ་ཚོ་ཁྱེད་རང་ཚོ་ཧུར་ཐག་བྱས་ཤག་ཞེ་དྲག་གལ་ཆེན་པོ་རེད། དེ་ས་ཆ་ག་པར་ཡིན་ནའི་དགོན་པ་ག་པར་ཡིན་ནའི་ཁ་སང་ཡང་དེ་ཡི་གེ་ང་ཡི་གེ་རྒྱ་གར་ཤར་ཕྱིན་པས་སུ་ཡི་གེ་ག་ས། What is the name of the state? Bombay. No, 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 no. What? East India. Guwahati. The new state. Mangalam. Mangalam. Meghalaya. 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 Oh. Meghalaya ཟེར་ཡ་དེ་མངའ་སྡེ་ཆུང་ཆུང་ཞིག་འོ་ཡི་གེ་ག་ཚོད་ཞིག་སླེབས་པ་རེད། འོ་ཡི་གེ་དེ་ཞིག་འདུག་ང་ཚོ་བོད་པའི་དགོན་པ་ཆུང་ཆུང་ཞིག་འདུག་ཡི་གེ་ལྷ་ཁང་རུ་ཆུང་ཆུང་ཞིག་ཨ་འདི་གདན་ས་ཚོས་འཁོར་རེས་བྱས་ལྟ་གི་ཡོད་རེད་ས། འོ་དེ་ཤི་ལོང་མ་རེད། ཁོ་ར་ས་གཞན་དག་ཞིག་རེད། ཡེས་དེ་འདུག་བྱས་ནི། དེར་ཁ་སང་བློ་གསལ་གླིང་ལྟ་གི་ཡོད། བློ་གསལ་གླིང་མཁན་པོ་ཡི་གེ་ཕེབས་ཤག་བྱས་ཙང་ཨ་ནི་ངས་ཁྱོད་ལབ་ཡིན་ད། ད་ཁྱེད་རང་ཚོ་དེ་འཛིན་གྲྭ་ཚོགས་པ་རེད། ཅིག་དེ་འཛིན་གྲྭ་ཚོགས་ཅིག་སློབ་སྦྱོང་སྤྲོད་ཡ་དེ་ཅིག་སྔོན་ལ་ཅིག་སེམས་ཁམས་རིག་པའི་སྐོར་དེ་འདྲས་ཅིག་སློབ་སྦྱོང་སྤྲོད་ཡ་ངོ་སྤྲོད་བྱས། ཨ་ནི་སྔོན་ལ་སེམས་ཀྱི་འགྲོ་སྟངས་དེ་ཅིག་བཤད། དེ་ནས་རེ་དོགས་ཀྱི་བསམ་བློ་དེ་གིས་སེམས་དཀྲུག་གི་ཡོད་པ། ཆགས་སྡང་གི་བློ་དེ་གིས་སེམས་དཀྲུག་གི་ཡོད་པ་དེའི་འགྲེལ་བཤད་བརྒྱབ། ད་དེ་དཀྲུག་གི་ཡོད་པ་ཡིན་དུས་ཙང་ནས། སེམས་དཀྲུག་མཁན་གྱི་ཨ་ནི་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བསྡད་ཡ་ད་ཅིག་དེའི་རྩ་བ་ཆགས་སྡང་ལ་ཐུག་བསྡད་པ་དེ་ཚོའི་གྲས་དེ་ཁོ་རྒྱུ་དང་རྐྱེན་ག་འདྲ་ཟིན་གྱི་ཡོད་པ། དེའི་སེམས་དཀྲུག་མཁན་དེ་ཤུགས་ཆུང་བཏང་དགོས་བྱུང་ན་དེའི་རྒྱུ་དང་རྐྱེན་ལ་བརྟག་དཔྱད་བྱས་ནས་རྒྱུ་དང་རྐྱེན་གྱི་ཨ་ནི་ཤུགས་མར་བཅག་པའི་ཐོག་ནས་དེའི་འབྲས་བུ་ཨ་ནི་ཆགས་སྡང་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བསྡད་པ་དེ་ཉུང་རུ་གཏོང་ཡག་དེ་སློབ་སྦྱོང་སྤྲད་པ་རེད་ཅེས། ད་ནི་སངས་རྒྱས་པའི་ཆོས་ཀྱི་དེ་འདྲ་ཞིག་སྤྲད་ཡག་ཅིག་དེ་འདུག་ག་རྒྱུ་ཆ་འདུག་ག་རེད་བ། དེ་ང་རང་ཚོའི་ནང་པ་རྐྱང་རྐྱང་གི་ཏུ་བདག་པོ་རྒྱབ་རྒྱབ་ན་དཔེ་མཁྱུད་ཟེར་དེ་ད་དཔེ་མཁྱུད་མ་རེད་པས། རེད་བ། སྔ་མོ་ང་ད་དག་ཡིག་ག་ས་དག་ཡིག་སྒྲོན་གསལ་ས་དག་ཡིག་གསལ་སྒྲོན་ས་ཞེས་ཅིག་ཡོད་རེད། དག་ཡིག་འདི་ག་སོག་རེད། ངས་ཡི་གེ་བྲིས་ཡག་གི་དབུ་ཅན་དབུ་མེད་བྲིས་ཡག་གི་ཡི་གེ་བྲིས་ཡག་གི་དེ་འདི་བྱས་པས་ཀློག་དེབ། བྱས་ཙང་འདི་ན་ངས་ཚིག་གཅིག་དྲན་གྱི་ཡོད་ད། དཔེ་མཁྱུད་ཟེར་དེ་མོ་ཁ་དེ་ཆ་མཁྱུད་དང་མཁྱུད། བྱས་ཙང་མཁན་པོ་ཟེར་དེ་མོ་ཁ་ན་མཁན། མཁས་པ་དེ་མོ་ཁ་ས་མཁས། མཁྱེན་ཟེར་དེ་མོ་ཡིན་དུས་ཙང་ནས་ཚིག་གཅིག་མ་ཚིགས་བཅད་ཅིག་ཟེར། དཔེ་མཁྱུད་མཁན་པོ་མཁས་པས་མཁྱེན་ཟེར་ཆོག་རེད། བྱས་ཙང་ཀ་ མཁན་རིན་པོ་ཆེ་རྣམ་པ་ཚོས་དཔེ་རྒྱུད་གནང་སྟེ། སོ་སོའི་གསང་ཚིག་མིང་མ་ལབ་བྱས་བྱས། བྱས་ཙང་ང་དེ་ཡང་ཚིག་དེ་དྲན་བསྡད་ཀྱི། དཔེ་རྒྱུད་མཁན་པོ་མཁས་པས་མཁྱེན་ནས་ཟེར་ཅིག་བྱས་ཙང་འདི་ནང་བཞིན་བྱས་ཏེ་ང་རང་ཚོ་ནང་པ་རང་ཉིད་ཀྱི་རེད་བ། དེ་འདྲའི་ཅིག་མི་གཅིག་ལ་ཕན་ཐོགས་བྱེད་ཐུབ་ཡག་གི་རྒྱུ་ཆ་ཞིག་ཡོད་ཀྱི་ཡོད་ཀྱི་ལ་དེ་ང་རང་ཚོ་རྐྱང་རྐྱང་མ་གཏོགས་མི་མ་ཤེས་པ་ཞིག་ལ་དཔེ་རྒྱུད་མ་རེད་པས། རེད་མ་རེད། ག་ཡ་ངའི་སྐད་ཆ་འདི་ཚ་ཟེར་གྱི་འདུག་ཕུར་གསུམ་ཟེར་གྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་རེད། ག་ཚོད་ཐུབ་ཐུབ་ནང་པ་འགྱུར་ཡག་སྐད་ཆ་མ་རེད། གང་ལྟར་ནང་པའི་ཆོས་ཀྱི་ནང་ནས། ནང་པའི་གཞུང་གི་ནང་ནས་ཅིག་མི་ལ་ཕན་ཐོགས་བྱེད་ཐུབ་ཡ་ཡོད་པ་དེ་དེ་ང་ཚོ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་པ་ཅིག་རེད་བ། ས་དེ་དེ་ཡིན་དོ། དེ་ལབ་ཡོད་དེ་ཁྱེད་རང་ཚོ་དགོན་པ་ཆུ་ལྷ་ཁང་ཆུང་ཆུང་དེ་ལོ་ཤས་རིང་མིན་ན་ཡ་ཅིག་དཔེ་ཆ་ཤེས་མཁན་དེ་འདྲས་ཡ་ཁོ་རེ་བྱས་ཡ་ཡོང་བྱས་དེ་ཨེ་ནི་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་ཨེ་ནི་སེམས་ཅིག་སྐྱིད་མ་སྐྱིད་ཡོང་ཡ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་ཅིག་ནང་ཆོས་བཤད་ཡོད་མེད་པ་བྱས་བྱས་པ་ཡིན་ན་མུ་སྟེགས་པ་ཡང་ཡོང་གི་རེད། ཆོས་མེད་མཁན་མི་ཡང་ཡོང་གི་རེད། ཅིག་ཚང་མ་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་བྱུང་ན་ཡག་པོ་རེད་བ། དཔེ་འདི་ལ་ངས་རྟག་པར་ཟེར་འདུག་ལ་དྭགས་དགོན་པ་ཚོ་ལ་སློབ་སྦྱོང་བྱེད་པར་ཟེར་འདི་རྟག་པར་འབོད་སྐུལ་བྱེད་ཀྱི་ཡོད་རེད། ང་ཁ་ནང་ན་བཤད་བསྡད་ཀྱི་ཡོད་རེད། ང་ཁ་ནང་ན་ལ་དྭགས་ཨ་མཆོག་ཚ་ཚ་ངས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་ང་རང་ཚོ་དེ་བོད་པའི་དགོན་པ་རུ་གཅིག་ཡོད་བསྡད་པ་དེ་ཚོ་གྲས་ཀྱིས་ཡིན་གཅིག་མིན་གཅིག་ཨ་འདྲ་ནང་བཞིན་བྱས། གང་ལྟར་སློབ་སྦྱོང་ཐོག་ལ་ཤུགས་རྒྱབ་བྱས་པ། ཨ་ནི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ནས་ཡང་དོ་སྣང་བྱེད་མང་དུ་ཕྱིན་ན་ཨ་ནི་བསྙེན་བཀུར་ཞུ་མཁན་ཡོང་ཡོང་གི་རེད་ཟེར་སོང་། ང་ཚོས་ཞབས་བརྟན་བྱས་བྱས་ཁྱོད་རའི་བར་ཆད་སེལ་གྱི་རེད། གེགས་སེལ་གྱི་རེད་ལབ་ན་ཁ་ཤས་ཡོང་མདོག་ཁ་པོ་རེད། ཁ་ཤས་ད་ས་ས་ཡིད་ཆེས་སྐྱེ་བའི་སེམས་ཉིད་མ་རེད། དེ་ལས་ཁ་ཡོད་ལག་ཡོད་སློབ་སྦྱོང་སྤྲད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་སྟངས་ལ་ཕན་གྱི་འདུག་བ་ཟེར་བྱུང་བ་ཡིན་ན་མི་དགའ་འདུག་ཅེས་གསུངས། འདི་བསམ་ཤོག་ཤ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རུ་ཐོག་དགོན་པ་དེར་ཆིབས་བསྒྱུར་མ་མཛད་གོང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱངས་ནས། འཐུས་མི་ཚོར་སོ་སོའི་ཕ་མེས་ནས་ཡོད་པའི་རིག་གཞུང་དང་ཡི་གེ་དེ་བདག་པོ་རྒྱག་རྒྱུ་གལ་ཆེན་པོ་ཡིན་པ་དང་། གང་ཉིད་སྐུ་ན་ཆུང་དུས་ནས་བོད་ཀྱི་སྲིད་གཞུང་ལམ་ལུགས་དེར་བཅོས་བསྒྱུར་གཏོང་གང་ཐུབ་གནང་བའི་མཐའ་མར། ཕྱི་ལོ་2011ལོར་གང་ཉིད་ཀྱི་ཆབ་སྲིད་སྐུ་དབང་ཡོངས་རྫོགས་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་ནས་ད་ལྟ་བོད་མིའི་སྒྲིག་འཛུགས་དེ་ཡང་དག་པའི་མང་གཙོའི་ལམ་ལུགས་ཐོག་སྐྱོད་བཞིན་ཡོད་པའི་སྐོར་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི་ཚོ་མང་ཚོགས་ནས་ཡིད་ཆེས་དང་རེ་བ་ཞིག་བཅོལ་ནས་བདམས་པ་ཤ་སྟག་ཡིན་དུས་གང་ཐུབ་ཐུབ་ཀྱིས་མང་ཚོགས་ཀྱི་རེ་འདུན་སྒྲུབ་ཐུབ་པ་བྱེད་དགོས། ལས་དོན་གང་གནང་ཀྱང་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་གནང་དགོས་པའི་བཀའ་སློབ་ཕེབས་འདུག་ཚང་མས་ཧུར་ཐག་གནང་ན་མ་འོངས་པར་ལ་དྭགས་དེ་ཕྱི་དངོས་པོའི་འཛུགས་སྐྲུན་དང་ནང་སེམས་ཀྱི་རིན་ཐང་གཉིས་ཕུན་སུམ་ཚོགས་པ་ཞིག་ཡོང་རྒྱུ་རེད་ཅེས་བཀའ་སྩལ་འདུག་དེ་ལྷག་པར་དུ་དེ་ཁྱེད་རང་གང་ལྟར་ལོ་རྒྱུས་དེ་དག་བྱུང་བ་དང་འབྲེལ་ནས་ཨ་ནི་ད་ལྟའི་གནས་སྟངས་ཅིག་མ་འོངས་པའི་འབྱུང་འགྱུར་ཅིག་བོད་ཀྱི་ལས་འཆར་ཐུགས་རེ་དེ་ཞིབ་ཕྲ་གསུངས་བྱས། ཨ་ནི་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ཨ་ད་བར་དུ་ཅིག་དཀའ་ངལ་མང་པོ་བརྒྱུད་བྱས། ད་དཀའ་ངལ་དེ་ཕར་སེལ་ནས་ད་གྲུབ་འབྲས་གང་ལ་གང་འཚམ་ནས་ད་གྲུབ་འབྲས་ཐོན་པ་དེ་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Local language, very good. But you see, your local language, ultimately, ཀ་ཁ་ག་ང་ཅ་ཆ་ཇ་ཉ, that letter. Obviously, as far as the Buddhist community is concerned, you see, the བཀའ་འགྱུར་བསྟན་འགྱུར, the letter or the language which you see describing these 300 volumes, that I think very, very important. The other day, I also mentioned Mongolians, different language, but they use Tibetan script for study over few centuries, almost I think 1,000 years. So therefore, you see, their cultural heritage remains something very strong. Whereas I notice in America, the native Indians, right? Now, I Also, you see, meeting these people, they express they are very much concerned about the preservation of their language, their culture. And also in Latin America. Then when I ask, "Do you have script?" Most of them say, "No script." So, for preservation of one's own culture, language is very important. Language with script is very, very important. So, you basically already, you see, use this letter of བཀའ་འགྱུར and བསྟན་འགྱུར. That is something very, very important to keep. Like Muslim, wherever they live, you see, they use the Arabic, Arab, the Quran, isn't it? So like that, so that I think important. That I just want to share with you. Then lastly, since my childhood, I found existing Tibetan government system many drawbacks because power in a few people's hand. So, as soon as I took the responsibility, political responsibility, that was 1950. Then I think around 52, I think 52 or 53, I already started reform committee to carry some change, but not very successful because of the circumstances. Then after 59, in early 60, I made one draft constitution of future Tibet, the future constitution. You see, I made clear Dalai Lama's power, if necessary, can abolish or abolish by two-thirds of the members of assembly. Then gradually, we already start work for democratization. Then 2001, we already achieved elected political leadership. Since then, my position is semi-retired position. Now 2011, I completely retired. No longer any political responsibility. So since childhood, I admire democratic system. So you people here, you see, fully enjoy democratic system. It's wonderful. So since people elected you, not on basis of judging your face, but people trust, you see, you. So people more trust, more people trust you, you have more responsibility to carry your work sincerely, transparently. Then once you see work carried transparently, then trust, more trust from public. That's very important. The brilliant, smart mind here, but not necessarily bring trust. Your sincerity, truthful, honest brings trust. So that is, I myself try as much as possible. Always open, honest, truthful, as a consistent way, consistency, like that. So therefore, you see, you elected sort of people, I am quite sure you can make significant sort of contribution, betterment of the area, and show guidance, future, say, not only one or two generations, but generations. I think within this century, you Ladakhi can be more prosperity in the sense both, in both field, material value, internal value. Then your society really can be very, very happy society in modern world. That's important. Thank you. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སྐབས་16པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་འཚམས་འདྲི་དང་། རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་ཐབས་ཀྱི་འབོད་སྐུལ་ཞུ་བཞིན་པ་རེད་འདུག་དེ་ཡང་བོད་མི་མང་སྤྱི་འཐུས་བཞུགས་མོལ་ཚོགས་འདུའི་ཐོག་གོ་བསྡུར་དང་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འཆར་བཅས་ཀྱི་འོག་དེང་སྐབས་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན་ནས་བཞུགས་སྒར་རྡ་རམ་ས་ལ་ནས། བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བློ་བཟང་ཡེ་ཤེས་ལགས་བཅས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་བཅར་གྱིས། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་དང་ལས་འཆར་འགན་འཛིན་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཅས་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ངོས་ནས། སྐབས་16པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་རྣམས་ལ་འཚམས་འདྲི་དང་འབྲེལ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་ཐབས་ཀྱི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་པ་རེད་འདུག་ཚོགས་ཆུང་གིས་ད་དུང་ཡང་བདུན་ཕྲག་འདིའི་ནང་སྲིད་དོན་ཚོགས་པ་ཁག་གི་དབུ་ཁྲིད་དང་གྲོས་ཚོགས་འཐུས་མི་གང་མང་མཇལ་འཕྲད་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་འདུག་ཡང་ཕྱི་ལོ་2008ལོར་རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་ཁྱབ་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་གིས་ལོ་6གི་དུས་བཀག་བཙོན་འཇུག་ཁྲིམས་ཆད་ཕོག་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་པ་ངག་ཆུང་ལགས་གཟའ་འཁོར་སྔོན་མའི་ཕྱི་ཚེས་8ཉིན་གློད་གྲོལ་བཏང་ཡོད་འདུག་ཀྱང་། གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཕྱི་ལོ་2008ལོའི་ཟླ་བ་7པའི་ཚེས་པ་8ཉིན་གྲྭ་པ་ངག་ཆུང་དང་། ཁོང་གི་ཕ་གཅིག་པའི་སྤུན་མཆེད་རྒན་པ་གྲྭ་པ་བཀྲ་ཕུན་ལགས། གཞན་ཡང་གྲྭ་རོགས་གུ་དྲག་ལགས་བཅས་ཟི་ཁྲོན་ཞིང་ཆེན་སྤྱི་བདེ་ཉེན་རྟོག་ཁང་གིས་གསང་བའི་ཐོག་ནས་འཛིན་བཟུང་བྱས་པ་དང་། ཕྱིས་སུ་གྲྭ་བཀྲ་ཕུན་དང་གྲྭ་གུ་དྲག་གཉིས་གློད་གྲོལ་བཏང་ཡོད་འདུག་ཀྱང་། གྲྭ་ངག་ཆུང་ལགས་མུ་མཐུད་བཀག་ཉར་གྱིས་ཡུན་རིང་འབྲེལ་ཡོད་ནང་མི་སྤུན་མཆེད་སུ་ལ་ཡང་ཁོང་གི་གནས་ཚུལ་སོགས་གསལ་བོ་ཤེས་རྟོགས་མེད་པར་ལྷག་ཡོད་འདུག་ཕྱིས་སུ་ཤེས་རྟོགས་བྱུང་བར། ཁོང་ལ་བོད་ནང་གི་གནས་ཚུལ་ཕྱིར་ཁྱབ་བསྒྲགས་བྱས་པའི་ཉེས་མིང་བཀལ་ཏེ། གསང་བའི་ཐོག་ནས་ལོ་6གི་དུས་བཀག་བཙོན་འཇུག་དང་ལོ་1གི་ཆབ་སྲིད་ཁེ་དབང་འཕྲོག་པའི་ཁྲིམས་ཐག་བཅད་ནས་ཁྲིན་ཏུར་བཙོན་འཇུག་བྱས་ཡོད་འདུག་གྲྭ་པ་ངག་ཆུང་ལགས་འཛིན་བཟུང་བྱས་པའི་སྐབས་སུ་རང་ལོ་39ཡིན་འདུག་ཁོང་ནི་གསེར་རྟ་བླ་རུང་ཆོས་སྒར་གྱི་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གི་ཚ་བོའང་ཡིན་འདུག་ཆུང་དུས་ནས་ཆོས་སྒར་དེར་ཞུགས་ནས་ལོ་ངོ་20ལྷག་སློབ་སྦྱོང་བྱས་པ་དང་། བླ་རུང་ཆོས་སྒར་དེ་ཡི་ལས་སྣེ་འདྲ་མིན་གྱི་འགན་འཁུར་མྱོང་བ་མ་ཟད། དགོན་པའི་བཟང་སྤྱོད་ལས་ཁང་གི་འགན་འཁུར་བའི་གྲས་སུ་ཡོད་སྟབས། དགོན་པའི་ལས་དོན་ཞིག་གི་ཆེད་དུ་ཁྲིན་ཏུར་ཕེབས་པའི་སྐབས་སུ་ཉེན་རྟོག་པས་འཛིན་བཟུང་བྱས་པ་ཞིག་ཡིན་འདུག་ད་ཆ་ཁོང་གློད་གྲོལ་བྱུང་ཡོད་འདུག་ཀྱང་། མིག་གིས་གསལ་པོ་མ་མཐོང་པ་སོགས་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་འདུག་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་ལས་འགུལ་སྤེལ་འགོ་བཙུགས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། ཟུང་དྲུང་དོན་གྲུབ་རྒྱལ་པོ་ལགས་གཉིས་ཀྱིས་རྒྱ་གར་བྱང་ཕྱོགས་སིམ་ལ་བོད་མི་གཞིས་ཆགས་སུ་ཕེབས་ཏེ། ད་རིང་སྔ་དྲོའི་རིང་གཞིས་ཆགས་མི་མང་དང་ཉིན་རྒྱབ་ནས་སིམ་ལ་གཏན་སློབ་ཏུ་སློབ་ཕྲུག་ཚོར་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་འདུག་ལས་རིམ་ལྟར་ན། སང་ཉིན་སོ་ལན་ཁུལ་རྡོ་ལན་གྱི་བོན་པོའི་གཞིས་ཆགས་སུ་མུ་མཐུད་དབུ་མའི་ལམ་སྐོར་མང་ཚོགས་ལ་གོ་རྟོགས་གསུང་བཤད་གནང་རྒྱུ་རེད་འདུག་དེ་ནས་གཤམ་ལ་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་སྲིད་པ་འཁོར་ལོའི་སྐོར་ངོ་སྤྲོད་གནང་བ་དེ་གཟིགས་འབུལ་ཞུ་གི་ཡིན། ད་ལྟ་སྲིད་པ་འཁོར་ལོ་ཟེར་གྱི་ད་རི་མོ་དེ་ད་ད་ལྟ་དེ་རྣམ་པ་ཚོས་གཟིགས་བཞིན་པའི་རི་མོ་དེ་ཡིན་པ་རེད། རེད་བ། ད་དེ་རི་མོ་འདི་ནང་ལོགས་ལ་ཡ་ཨ་ནི་འཁོར་ལོ་རི་མོ་འདི་གི་ད་འཁོར་ལོ་འདྲ་བོ་དེ་རིམ་པ་བཞི་ཡོད་ཡིན་པ་རེད། ནང་ལོགས་ཀྱི་ད་འཁོར་ལོ་དང་པོ་དེ་རི་མོ་དང་པོ་དེ་འདུག་སེ་རེད། རེད་བ། རི་མོ་དང་པོ་དེ་བྱས། ད་དེའི་ནང་ནས་གཉིས་པ་དེ་རི་མོ་གཉིས་པ་དེ་འདུག་སེ་བྱས། དེ་ནས་འཁོར་ལོ་གསུམ་པ་དེ་འདུག་སེ་བྱས། ད་འདི་ལ་ཡ་ཆ་ལྔ་ཡོད་རེད། གཅིག་གཉིས། གསུམ། བཞི། ལྔ་བྱས་ནས་ད་འདི་བྱས། དེ་ནས་རི་མོ་བཞི་པ་དེ་ཨ་ནི་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རི་མོ་བཞི་པ་དེ། ཨ་ནི་ད་རྟེན་འབྲེལ་ཡན་ལག་12དེ་ད་མར་གསུངས་ཡོང་དུས། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཟེར་ཁ་སང་ཞུས་ཟིན་པ་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ལབ་ཡས་དེ་གཙོ་བོ་མར་སེམས་ཅན་འཁོར་བ་ལ་མར་འཁོར་བའི་ཁ་ཐུག་དེ་ལ་ཨ་ནི་རྟེན་འབྲེལ་ཡན་ལག་12དེ་བརྩི་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཨ་ནི་གཅིག་གིས་ད་འོ་རེད། ད་གནད་འགག་དེ་དེ་ཡིན་པ་རེད། དང་པོ་འདི་ཞུ་འདོད་བྱུང་སོང་། ད་འཁོར་བ་ཟེར་ཡོང་དུས་ཙམ་པ་འདུག་བསམ་བཏང་དགོས་པ་རེད། གང་འཁོར་བ། གང་གིས་འཁོར་བ། གང་དུ་འཁོར་བ། ཨ་ནི་ཚུལ་ཇི་ལྟར་དུ་འཁོར་བ་བྱས་ནས་བཞི་བྱས། ད་དེའི་ནང་ལ་གང་འཁོར་བ་རེད་ལབ་དུས་འཁོར་བ་ནང་ལ་འཁོར་མཁན་དེ་སུ་རེད་ལབ་དགོས་པ་རེད། ད་འདི་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་གྱད་དེ་ད་གང་འཁོར་བ་ཟེར་འཁོར་མཁན་དེ་བྱས། འཁོར་བ་ནང་ལ་འཁོར་མཁན་དེ་ཟེར་བ་རེད་སོང་ཨ། ད་དེ་ནས་འཁོར་བ་ནང་ལ་འཁོར་མཁན་དེ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཡིན་པ་ཡིན་ན། འོ་ན་དེ་འདྲའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་ཨ་ནི་འདི་གྱད་དེ་ག་བ་ལ་འཁོར་བ་རེད། ད་གཉིས་པ་སྐད་ཆ་བཤད་ཡོང་དུས་གང་དུ་འཁོར་བ་ཟེར་དེ་ཆགས་ཀྱི་ཡོད་རེད། རེད་བ། གང་དུ་འཁོར་བ་ཟེར་དེ། ད་གང་དུ་འཁོར་བ་སྐད་ཆ་དེ་མར་བཤད་ཡོང་དུས། ད་དེའི་ནང་ལོགས་ལ་ཡ་ཨ་ནི་ཁམས་གསུམ་ལ་ཨ་ནི་ད་ཁམས་ཀྱི་ཐོག་ནས་ཁམས་གསུམ་ལ་འཁོར་ཡ། སྲིད་པ་གི་ཐོག་ནས་ཨ་ནི་ཅིག་སྲིད་པ་བཞི་ལ་ཡ་ཨ་ནི་འཁོར་ཡ། ད་ཁམས་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་བྱས། སྲིད་པ་བཞི་ཟེར་དུས་བར་ཨ་ནི་ད་སྔོན་ལ་ཡ་ད་སྐྱེ་སྲིད། དེ་ནས་ཅིག་མངོན་མཐོ་གི་སྲིད་པ། དེ་ནས་དེའི་གཞུག་གུ་ལ་འཆི་སྲིད། དེ་ནས་བར་སྲིད་བྱས་ནས་བཞི་བྱས། ཨ་ནི་སྐྱེ་གནས་ཀྱི་དབང་དུ་བཏང་ནས་ཨ་ནི་ཅིག་གི་ད་སྒོང་སྐྱེས་དང་དྲོད་སྐྱེས་དང་རྫུས་སྐྱེས་དང་དེ་འདྲའི་གི་ད་ཡོད་པ་བྱས་འདུག་སེ་བྱས། ད་འགྲོ་བ་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་འགྲོ་བ་རིགས་ལྔའམ་དྲུག་འདུག་སེ་བྱས། ད་ལྷ་མི་ལྷ་བྱས་ལྷ་མ་ཡིན་ཨ་ནི་མི་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་བྱས་ནས་འདུག་སེ་བྱས་ཡོད་པ་བྱས། ད་འདི་གྱད་དེ་འདི་གྱད་ཀྱིས་མཚོན་གྱི་ཡོད་རེད། དེ་འདྲའི་གི་རི་མོ། སྲིད་པ་ཨ་ནི་ཆ་དྲུག་གི་ནང་ལ་ཡོད་བསྡད་པའི། ད་དཔེར་ན་འདི་འདྲ་པོ་ཆ་བཞག་པ་ཡིན་ན་དེའི་ནང་ལོགས་ལ་ཡ་ཨ་ནི་ལྷ་ཡི་འགྲོ་བ་དེ་བྱས། དེའི་ནང་ལ་ཡ་མིའི་འགྲོ་བ་དེ་བྱས། ད་མིའི་འགྲོ་བ་དེ་བྱས། དེའི་ནང་ལ་ཡ་ལྷ་མ་ཡིན་གྱི་འགྲོ་བ་དེ་བྱས། ད་འདི་གསུམ་པོ་དེ་ཨ་ནི་བདེ་འགྲོ་བྱས། ད་མ་གཞི་ལྷ་མ་ཡིན་ལ་ཆ་ཁ་ཤས་ཡོད་གསུང་གི་ཡོད་རེད། ད་མ་གཞི་འདུག་སེ་བཞག་ད་དེ་ནས། དམྱལ་བ་དེ་ལ་ཡ་སླེབས་ཡོང་དུས་དམྱལ་བ་ཟེར་ནས་དེ་གྱད་དེ་བྱས། དམྱལ་བ། ད་དེ་ལ་ཡ་ཚ་དམྱལ། དམྱལ་བ་ཚ་དམྱལ་བྱས། གྲང་དམྱལ་བྱས། ཨ་ནི་ཉེ་འཁོར་བའི་དམྱལ་བ་བྱས་དམྱལ་བ། ད་དེ་ནས་ཡི་དྭགས་ཟེར་ཡི་དྭགས་ཀྱི་འགྲོ་བ་དེ་དེ་ནང་ཡོད་རེད། ཨ་ནི་དུད་འགྲོ་ཟེར་དུད་འགྲོའི་འགྲོ་བ་དེ་དེ་ནང་ཡོད་རེད། རེད་བ། ད་འདི་གི་འགྲོ་བ་རིགས་དྲུག་ཟེར་ཡ་དེ་དེ་རེད། ད་གང་དུ་འཁོར་ས་དེ་བྱས་རེད་བ། ད་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གྱད་འདི་ཨ་ནི་དེ་འདྲའི་གི་ད་སྲིད་པ་བཞི་ཁམས་གསུམ་ཨ་ནི་འགྲོ་བ་རིགས་དྲུག་ནང་ལ་ཡ་འཁོར་གྱི་ཡོད་པ་ཡིན་པ་ཡིན་ན། འོ་ན་དེ་འདྲའི་དེ་འཁོར་ཡ་དེ་ག་རེ་ལ་བརྟེན་ནས་འཁོར་བ་རེད་སྐད་ཆ་བཤད་ཡོང་དུས། ད་རི་མོ་འདིའི་ནང་ལོགས་ལ་ཡ་ཨ་ནི་ཕག་པ་གཅིག་བྱས། དེ་ནས་བྱ་བྱས། སྦྲུལ་བྱས་གསུམ་ཡོད་རེད། ད་ཕག་པ་འདི་གིས་ཨ་ནི་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཐོག་མ་མ་རིག་པ་ཟེར་ཡ་དེ་མཚོན་གྱི་ཡོད་རེད། ཕག་པ་འདི་གིས། ད་ཕག་པ་འདི་གིས་མ་རིག་པ་མཚོན་ནས། མ་རིག་པའི་གི་དབང་གིས་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ན། འདོད་ཆགས་དང་ཞེ་སྡང་གི་ཆགས་སྡང་གི་བློ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱ་འདི་གིས་འདོད་ཆགས་མཚོན་པ་བྱས། སྦྲུལ་འདི་གིས་གཏི་མུག་མཚོན་པ་བྱས། ག་ས། ཞེ་སྡང་མཚོན་པ་བྱས། དེ་འདྲ་ཡིན་ཙང་བྱ་འདི་གིས་ཨ་ནི་ད་རྐུབ་འདི་དང་དེ་ག་ས། སྦྲུལ་གྱི་ཨ་ནི་ཅིག་ད་རྐུབ་འདི་གཉིས་ག་ད་གཤམ་ག་ས་འདི་ཕག་པའི་ཁ་ལ་སླེབས་དགོས་ཡ་དེ་གཏི་མུག་གི་དབང་གིས་ཆགས་སྡང་གཉིས་ཀ་སྐྱེ་གི་ཡོད་པ་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདུག་སེ་བྱས་ནས་དེ་གིས་ག་རེ་མཚོན་པ་རེད་ལབ་ན། འཁོར་བ་ལ་འཁོར་བར་བྱེད་མཁན་གྱི་ཉོན་མོངས་འདི་ག་འདྲས་ཡིན་པ་དེ་ངོ་སྤྲོད་བྱས། ད་དེ་ནས་འདི་ཚོའི་ངོས་ལ་ཡ། མི་དང་གྲྭ་པ་དང་དེ་འདྲས་འདུག་སེ་ཡར་ཕེབས་བསྡད་མཁན་གཅིག་དེ་ནས་མར་ཡང་མི་ནག་པོ་འདྲ་བོ་བྱས་ནས་མར་ཕེབས་གཅིག་འགྲོ་མཁན་གཅིག་འདི་ཚོའི་ངོས་དེ་དཀར་ར། འདི་ཚོའི་ངོས་ལ་ནག་ག་ཞིག་འདུག་བ། དཀར་ར་འདི་གིས་ཨ་ནི་ལས་དཀར་པོ་མཚོན་གྱི་ཡོད་རེད། ནག་པོ་འདི་གིས་ལས་ནག་པོ་མཚོན་གྱི་ཡོད་རེད། དེ་གཟིགས་ཡོང་དུས། ཐོག་མ་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཞེས་པའི་ལས་དེ་ལ་ཨ་ནི། མཐོ་རིས་སྐྱེ་བ་བཟང་པོ་འཕེན་མཁན་གྱི་ལས་བཟང་པོ་གཅིག་དཀར་བ་དགེ་བའི་ལས་གཅིག་མཐོ་རིས་སྐྱེ་བ་ངན་པ་འཕེན་མཁན་གྱི་མི་དགེ་བའི་ལས་གཅིག་དེ་གཉིས་མཚོན། དེ་གཟིགས་ཡོང་དུས། ཉོན་མོངས་དེ་དང་ལས་ཟེར་དེ་གཉིས་པོ་དེ་འཁོར་བ་ལ་འཁོར་བར་བྱེད་མཁན་དེ་ད་མཚོན་གྱི་འདུག་བ། དེ་བྱས། ད་དེ་འདྲའི་གི་འཁོར་བ་ལ་འཁོར་བར་བྱེད་མཁན་གྱི་འདི་གཉིས་དེ་མཚོན་པའི་གཞུག་གུ་ལ་ད་དེ་གཉིས་ལ་བརྟེན་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འཁོར་བ་ལ་མར་འཁོར་ཡོང་དུས་ཙམ་པ་ཨ་ནི་ཅིག་གི་འཁོར་བའི་འགྲོ་བ་དེ་ལ་རིགས་ག་ཚོད་ཡོད་རེད། དཔེར་ན། ད་གིན་སྒང་དེ་ལ་ཡ་དཀར་པོ་དགེ་བའི་ལས་ཡིན་ཙང་དཀར་པོའི་དགེ་བའི་ལས་ཀྱི་དབང་གིས་འཁོར་བ་ལ་སྐྱེ་གི་ཡིན་ན་སྐྱེ་ས་དེ་ལ་ག་རེ་ཡོད་རེད་ཟེར་དུས། ལྷ། མི། ད་ལྷ་མ་ཡིན་ལ་ཆ་གཉིས་བྱས། ད་ནག་པོ་མི་དགེ་བའི་ལས་ཀྱི་དབང་གིས་འཁོར་བ་ལ་སྐྱེ་གི་ཡོད་རེད་ལབ་ན་སྐྱེ་ས་དེ་ག་བ་རེད་ལབ་དུས་ཙམ་པ་ཨ་ནི་དམྱལ་བ། ཡི་དྭགས། དུད་འགྲོ་བྱས་ནས་འོ་ད་འདུག་སེ་བྱས་ནས་ལས་ཡོང་སྐྱེ་ས་དེ་དེ་རེད། ད་འདིའི་ཁ་ཐུག་དེ་ལ་ཡང་སླེབས་ཡོང་དུས། ཨ་ནི་གནད་འགག་གཙོ་བོ་དེ་ག་རེ་བཤད་དགོས་རེད་ལབ་ན། ཨ་ནི་རྟེན་འབྲེལ་ཡན་ལག་12དེ་བང་བསྒྲིགས་ནས་མར་འགྲོ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་བར་དུ་རི་མོ་དེ་ངོ་སྤྲོད་ཞུས་ཟིན་པ་བྱས། མདོར་བསྡུས་བྱས། ད་དེ་ནས་སྲིད་པ་ཡང་རྟེན་འབྲེལ་ཡན་ལག་12དེ་རི་མོ་12ཀྱིས་མཚོན་གྱི་ཡོད་རེད། ད་རི་མོ་12ཀྱི་ནང་ནས་རི་མོ་དང་པོ་དེ་དེ་བརྩི་དགོས་ཀྱི་རེད། གཅིག་རྒན་གོག་གཅིག་གིས་ཨ་ནི་མིག་ལོང་བ་བྱས། ཨ་ནི་འཁར་རྒྱུག་འཁྱེར་བསྡད་མཁན་གཅིག་ལོང་བ་འཁར་རྒྱུག་ལྟ་བུ། འདི་ནས་བརྩིས་ནས་རི་མོ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། 12། རི་མོ་12ཡོད་རེད། ད་རི་མོ་12ཡོད་པ་ཡིན་ཙང་དེ་གིས་རྟེན་འབྲེལ་12ཏག་ཏག་མཚོན་གྱི་ཡོད་རེད། དེ་ཡིན་ཙང་རི་མོ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། རི་མོ་དང་པོ་དེ་ མིག་ལོང་བ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འོ་འདི་གིས་རྟེན་འབྲེལ་12ཀྱི་ནང་ནས་ཐོག་མ་མ་རིག་པ་མཚོན་གྱི་ཡོད་རེད། མཚོན་སྟངས་ག་འདྲས་མཚོན་གྱི་ཡོད་རེད་ལབ་ན། མིག་ལོང་བ་དེ་ལ་མིག་མེད་པའི་དབང་གིས་ལམ་ལ་འགྲོ་མ་ཐུབ་པ་ནང་བཞིན་རེད་བ། དེ་ནང་བཞིན་སོ་སོའི་འདོད་པའི་ས་གཅིག་ལ་སླེབས་ཐུབ་ཀྱི་མེད་པ་ནང་བཞིན། མ་རིག་པའི་དབང་གིས་འགྲོ་བ་རྣམས་མ་རིག་པའི་དབང་གིས་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པའི་ས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཀྱི་མཚོན་པ་དེ་དེ་བྱས། ད་རི་མོ་གཉིས་པ་དེ་གི་ནང་ལོགས་ལ་ཡ་རྫ་མཁན་གྱིས་ཨ་ནི་རྫ་བཟོས། ད་རྫ་ཁོག་བཟོ་བཞིན་པ་ཅིག་ད་འདི་ག་རེ་རེད་ལབ་ན་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་མཚོན་གྱི་ཡོད་རེད། མཚོན་སྟངས་ག་རེ་རེད་ལབ་ན་རྫ་མཁན་དེ་ལས་བྱེད་པ་པོ་བྱས། རྫ་བཟོ་མཁན་དེ་བྱས། ཁོས་རྫ་བཟོས་ཡོང་དུས་རྫ་ཆེན་པོ། རྫ་ཆུང་ཆུང་། རྫ་བཟང་པོ། རྫ་ངན་པ། དེ་འདྲའི་སྣ་ཚོགས་བཟོ་གི་ཡོད་རེད་བ། དེ་ནང་བཞིན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་དབང་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཅིག་སྐབས་རེ་སྐྱེ་བ་བཟང་པོ་ལེན་ཡ། སྐབས་རེ་སྐྱེ་བ་ངན་པ་ལེན་ཡ་རེད་བ། ཨ་ནི་ཅིག་གི་སྐྱེ་བ་བཟང་པོ་དང་ངན་པ་ག་པར་ལེན་པ་ཡིན་ན་ལེན་ས་དེ་ལ་ཡང་འདོད་པའི་ལོངས་སྤྱོད་ཆེན་པོ་ཡོང་ཡ། ཁ་ཤས་ལ་འདོད་པའི་ལོངས་སྤྱོད་ཆུང་ཆུང་ཡོང་ཡ། དེ་འདྲས་ཀྱི་སྣ་ཚོགས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཇི་ལྟར་རྫ་མཁན་གྱིས་ཨ་ནི་རྫ་ཁོག་རྫ་ཡི་བུམ་པ་ལ་སོགས་པ་རྫ་ཁོག་ཆེ་ཆུང་དང་ཨ་ནི་འདྲ་མི་འདྲ་བཟོས་པ་ནང་བཞིན་ལས་ཀྱི་དབང་གིས་ཀྱང་ཨ་ནི་སྐྱེ་གནས་བཟང་ངན་ལ་སོགས་པ་ཨ་ནི་ཅིག་གི་འདོད་པའི་ལོངས་སྤྱོད་ཆེ་ཆུང་ལ་སོགས་པ་སྣ་ཚོགས་ཅིག་བཟོ་གི་ཡོད་རེད། དེ་མཚོན་པ་བྱས། ད་དེའི་གཞུག་གུ་དེ་ལ་ཡ་གསུམ་པ་དེ་ག་རེ་སྤྲེའུ་ཡིན་པ་རེད། བྱས་ཙང་ད་སྤྲེའུ་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་གསུམ་པ་རྣམ་ཤེས། རྟེན་འབྲེལ་ཡན་ལག་12ནང་གསུམ་པ་རྣམ་ཤེས། ག་འདྲས་མཚོན་གྱི་ཡོད་ལབ་པ་ཡིན་ན་སྤྲེའུ་ཟེར་མཁན་དེ་ས་ཆ་གཅིག་ལ་ཡ་མ་བསྡད་པ་བྱས། ཨ་ནི་ག་བ་ག་ས་ལ་ཡ་ཨ་ནི་ཅིག་འགྲོ་བསྡད་ཡ། དེ་མ་ཟད་པའི་ཨ་ནི་སྤྲེའུ་དེ་གས་དེ་ཤིང་སྡོང་གཅིག་ནས་གཅིག་ལ་ཕར་བརྒྱུད་ནས་འགྲོ་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་རྣམ་ཤེས་ལབ་ཡ་དེ་གསུམ་པ་རྣམ་ཤེས་ཟེར་ཡ་དེ་དམིགས་པ་གཅིག་ལ་ཡ་བརྟན་པོ་བྱས་ནས་བསྡད་མ་ཐུབ་པ་ཞེ་པོ་ཅིག་གཡོ་བསྡད་མཁན་ཅིག་སེམས་ཕར་ཚུར་འཕྲོ་བསྡད་མཁན་ཅིག་དེའི་སྒང་ལ་ཨ་ནི་སེམས་དེའི་དབང་གིས་ཨ་ནི་ག་རེ་བྱེད་དགོས་ལབ་ན་རྣམ་པར་ཤེས་པ་དེའི་ཐོག་ནས་ཨ་ནི་སྐྱེ་བ་ནས་སྐྱེ་བ་ཕར་མཐུད་ནས་འགྲོ་བསྡད་མཁན་ཅིག་དཔེར་ན་སྤྲེའུ་ཤིང་སྡོང་གཅིག་ནས་གཅིག་འགྲོ་བ་ནང་བཞིན་རྣམ་པར་ཤེས་པ་དེ་ཡང་སྐྱེ་བ་གཅིག་ནས་གཅིག་ཕར་བརྒྱུད་ནས་འགྲོ་བསྡད་ཡ། འོ་དེ་ཨ་ནི་དེ་གསུམ་པ་དེ་མཚོན་པ་བྱས། ག་ས་སྤྲེའུ་དེ་གིས། ད་བཞི་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་གྲུ་གཟིངས། བཞི་པ་རི་མོ་བཞི་པ་དེ་གྲུ་གཟིངས་རེད་བ། བྱས་ཙང་ད་འགྲུལ་པ་ཚོ་གིས་རང་གི་གྲུ་གཟིངས་ལ་བརྟེན་ནས་ཆུའི་ཚུར་རོལ་ལ་ཡོད་པའི་འགྲུལ་པས་རང་གི་གྲུ་གཟིངས་ལ་བརྟེན་ནས་ཆུའི་ཕ་རོལ་ལ་ཕར་སླེབས་པ་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་བཞི་པ་མིང་གཟུགས་ཟེར་ཡ་དེ། རི་མོ་བཞི་པ་དེ་གི་མཚོན་ཡ་དེ་བཞི་པ་མིང་གཟུགས་རེད། བྱས་ཙང་བཞི་པ་མིང་གཟུགས་ཟེར་ཡ་དེ་ག་འདྲ་རེད་ལབ་ན། ཨ་ནི་གང་ཟག་གང་ཡང་རུང་བ་གཅིག་གིས་ཨ་ནི་སོ་སོའི་གི་ལས་དབང་གི་སྟོབས་ཀྱིས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། སྐྱེ་བ་སྐྱེ་གནས་གཅིག་ལ་ཡ་སླེབས་ཡོང་དུས་ཨ་ནི་བར་སྲིད་བརྒྱུད་ནས་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་གྲུ་གཟིངས་དེ་གིས་བར་སྲིད་མཚོན་པ་བྱས། དེ་འདྲ་ཡིན་པ་ཡིན་དུས། གང་ཟག་ད་གང་ལྟར་བྱེད་པ་པོ་གང་ཟག་གཅིག་གིས་རེད་བ། གྲུ་གཟིངས་ལ་ག་ས་བར་སྲིད་ལ་བརྟེན་ནས་ཨ་ནི་སྐྱེ་བ་མཇུག་མ་དེ་ལ་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ཨ་ནི་སྐྱེ་གནས་ལ་ཡ་ཨ་ནི་མཚམས་སྦྱོར་ནས་སྐྱེ་གནས་ལ་ཡ་སླེབས་དགོས་པ་རེད་བ། དེ་ནང་བཞིན་བྱས་ནས་གང་ལྟར་འགྲུལ་པ་རྣམས་ཀྱིས་ཨ་ནི་ཅིག་གི་གྲུ་གཟིངས་ལ་བརྟེན་ནས་ཨ་ནི་ཕ་གིའི་ཕ་རོལ་པོའི་གནས་ལ་སླེབས་པ་ནང་བཞིན་ཨ་ནི་གང་ཟག་རྣམས་ཀྱིས་ཨ་ནི་ག་རེ་ཟེར་དེ། འོ། བར་སྲིད་བརྒྱུད་ནས་ཨ་ནི་སྐྱེ་གནས་ལ་ཡ་ཨ་ནི་སླེབས་ཀྱི་ཡོད་རེད། དེ་མཚོན་གྱི་ཡོད་ད། དེ་བྱས། ད་དེའི་འོག་དེ་ལ་ཡ་བཞི་པ་མིང་གཟུགས། དེའི་འོག་དེ་ཡི་ལུང་པ་སྟོང་པ་གཅིག་ལ་ཨ་ནི་ཁང་པ་དེ་འདྲ་ཡོད་ན་ཡང་ཁང་པ་ནང་ལ་སྡོད་མཁན་མེད་པ་ཁང་སྟོང་། ད་གང་ལྟར་ཡུལ་འཁོར་སྟོང་པ་ཡུལ་དང་ཨ་ནི་ཁང་པ་ལ་སོགས་པ་སྟོང་པ་ཡིན་དེ་གི་རི་མོ་གཅིག་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ཨ་ནི་ལྔ་པ་སྐྱེ་མཆེད་ཟེར་དེ་མཚོན་གྱི་ཡོད་རེད། མཚོན་སྟངས་དེ་ག་འདྲས་མཚོན་གྱི་ཡོད་རེད་ལབ་ན། ལྔ་པ་སྐྱེ་མཆེད་ཀྱི་སྐབས་སུ་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ཨ་ནི་ཕུང་པོ་གྲུབ་ཡོང་གི་ཡོད་རེད་བ། ལུས་དང་དེ་འདྲ་ད་ཕུང་པོ་ཨ་ནི་དབང་པོ་གྲུབ་ཡོང་གི་ཡོད། མིག་རྣ་བ་སྣ་ལྕེ་ལུས་ཡིད་ཟེར་ཡོད་རེད། ད་འདིའི་ཁ་ཐུག་དེ་ལ་དབང་པོ་ལྔ་གྲུབ་ཀྱི་ཡོད་རེད་དེ། དབང་པོ་ལྔ་ལ་བརྟེན་པའི་རྣམ་ཤེས་དེ་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁང་པ་ཡོད་པ་གཅིག་ལ་ཁང་པ་བསྡད་མཁན་མེད་པ་ནང་བཞིན་དབང་པོ་ལྔ་ཡོད་པ་གཅིག་ལ་ཨ་ནི་དབང་ཤེས་ལྔ་མེད་བསྡད་མཁན་ཅིག་དབང་པོ་ལྔ་ལ་བརྟེན་བསྡད་མཁན་གྱི་དབང་ཤེས་ཀྱི་རྣམ་པར་ཤེས་པ་ལྔ་མེད་པ། འོ་འདི་མཚོན་གྱི་ཡོད་ཟེར་བ། ད་འདིའི་འོག་དེ་ལ་ཡ་རི་མོ་འདི་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་པ་དེ། རི་མོ་དྲུག་པ་དེ་ཨ་ནི་ཕོ་མོ་འོ་བྱས་པ་ཅིག་འདུག་བ། འོ་འདི་གིས་ག་རེ་མཚོན་གྱི་རེད་ལབ་ན་རྟེན་འབྲེལ་ཡན་ལག་12ཀྱི་ནང་གི་དྲུག་པ་རེག་པ་དེ་མཚོན་གྱི་ཡོད་རེད། ག་རེ་རེད་ལབ་པ་ཡིན་པ་ཡིན་ན་ཕོ་མོ་འོ་བྱས་པའི་གནས་སྐབས་ལ་ ཨ་ནི་གཅིག་གི་གཟུགས་པོ་ཕར་ཁ་དང་འདི་གས་དེ་ཐུག་གི་ཡོད་ན་ཡང་ཁ་ཐུག་ལམ་སང་ཚོར་བ་སྐྱེ་གི་ཡོད་མ་རེད། ཚོར་བ་དེ་ག་ལེ་ག་ལེ་སྐྱེ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་དྲུག་པ་རེག་པའི་སྐབས་སུ་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདུས་ཀྱི་ཡོད་རེད་དེ། འདུས་པ་ཙམ་གྱིས་ལམ་སང་ཚོར་བ་སྐྱེ་གི་ཡོད་མ་རེད། དེ་ལ་བརྟེན་ནས་རིམ་པས་ཚོར་བ་ཅིག་སྐྱེ་བར་འགྱུར་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རི་མོ་འདི་གིས་ཨ་ནི་དྲུག་པ་སྐྱེ་མཆེད་ཟེར་དེ་མཚོན། ད་ད་ལྟ་རི་མོ་འདི་བདུན་པ་རེད། དེ་རི་མོ་བདུན་པ་འདི་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། མི་གཅིག་གི་མིག་ལ་ཡ་མདའ་ཟུག་བྱས་ན་ཟུག་བཏང་བསྡད་མཁན་གཅིག་ད་འདི་གིས་ག་རེ་མཚོན་དགོས་པ་རེད་ལབ་པ་ཡིན་ན་བདུན་པ་ཚོར་བ་མཚོན་དགོས་པ་རེད། བྱས་ཙང་ཀ་ད་མིག་ལ་ཡ་མདའ་ཟུག་ཕོག་བྱས་ན་ཟུག་ཞེ་པོ་ཅིག་བཏང་ཡོང་དུས་དཔེ་སོ་སོ་ལ་དཔེ་ན་བའི་ཚོར་བ་ན་ཟུག་གི་སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་ཅིག་དེའི་ཁ་ཐུག་དེ་ལ་ཡ་སེམས་བློ་གཞན་དག་གང་ཡང་མ་དྲན་པ་ན་ཟུག་ཁོ་རང་མྱོང་བསྡད་བྱུང་དགོས་རེད་བ། དེ་ནང་བཞིན་བྱས་ནས་བདུན་པ་ཚོར་བའི་སྐབས་ལ། ད་གིན་དྲུག་པ་རེག་པ་ཡིན་ཙང་རེག་པའི་རྐྱེན་གྱིས་ཚོར་བ་དེ་སླེབས་ཡོང་དུས་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་མྱོང་གི་ཡོད་རེད་བ། ཚོར་བ་དེ་མྱོང་བའི་ཁ་ཐུག་དེ་ལ་ཚོར་བ་ཁོ་རང་ལ་སེམས་ཕར་ཟུག་དེ་ཉིད་ཅིག་གཞན་མ་དྲན་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ། དེ་གིས་བདུན་པ་ཚོར་བ་མཚོན། རི་མོ་བདུན་པ་དེ་གིས། ད་རི་མོ་བརྒྱད་པ་ཡིན་པ་རེད། རི་མོ་བརྒྱད་པ་དེ་གིས། ཨ་ནི། ད་འདི་ནང་ལ་ཡ། དེ་འདྲས་འདུག་བ། ཕོ་མོ་གཉིས་མཉམ་དུ་བསྡད་པ་ཅིག་འདུག་བ། མཉམ་དུ་བསྡད་ནས་ཆང་ཅིག་བླུགས་བྱས་བསྡད་ཀྱི་ཡོད་ཅིག་འདུག་བ། འོ་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི་ཅིག་གི་སྲེད་པ་མཚོན་གྱི་ཡོད་རེད། སྲེད་པ། ད་སྲེད་པ་ཟེར་ཡ་དེ་ག་རེ། བརྒྱད་པ་སྲེད་པ། བདུན་པ་ཚོར་བའི་གཞུག་གུ་ལ་བརྒྱད་པ་སྲེད་པ། སྲེད་པ་ཟེར་དུས་འདོད་ཆགས་ཅིག་ཡིན་པ་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་སྲེད་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ད་རི་མོ་འདི་གིས་སྲེད་པ་མཚོན་སྟངས་དེ། བྱས་ཙང་ད། དཔེ། ཆང་བཏུང་མཁན་གྱི་མི་དེ་གིས་ཆང་ལ་ཧ་ཅང་གི་ཨ་ནི་སྲེད་པ་སྐྱེས། ཆགས་པ་སྐྱེས། དེའི་རྐྱེན་པས་ཨ་ནི་ཅིག་གི་ཆང་བག་མེད་ལ་ཡ་འཐུང་། དེའི་རྐྱེན་པས་ར་བཟི། དེ་ནས་འཁྲུག་པ་བརྒྱབ། ཨ་ནི་སྤྱོད་པ་ངན་པ་འདྲ་མི་འདྲ་ཞེ་པོ་ཅིག་གི་གང་ལྟར་ཅིག་གི་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བརྒྱད་པ་སྲེད་པ་དེ། བྱས་ཙང་སོ་སོ་པའི་བརྒྱད་པ་སྲེད་པ་ཟེར་དུས་འདོད་ཆགས་ཡིན་པ་རེད་བ། འཁོར་བ་གང་ལྟར་རང་གི་ཨ་ནི་པའི་འཁོར་བ་ལ་སྲེད་པའི་སྲེད་པ། དེའི་སྒང་ལ་ཡ་ད་འཁོར་བའི་ལོངས་སྤྱོད། ད་གང་ལྟར་བདག་ལ་སྲེད་པ། བདག་གི་ལོངས་སྤྱད་བྱ་ལ་སྲེད་པ། རང་ལ་ཡ་ཚོར་བ་བདེ་སྐྱིད་བྱུང་ན་དེ་དང་མི་འབྲལ་བའི་འདོད་པ་སྲེད་པ། རང་ལ་ཡ་ཚོར་བ་ཅིག་སྡུག་བསྔལ་བྱུང་ན་དེ་དང་བྲལ་འདོད་ཀྱི་སྲེད་པ། སྲེད་པ་ཞེ་པོ་ཅིག་ཡོད་རེད། བྱས་ཙང་འཁོར་བ་ལ་སྲེད་པའི་སྲེད་པ་འདི་གིས་ག་རེ་ཆགས་ཀྱི་ཡོད་ལབ་ན། ཆང་འཐུང་བའི་བཟོ་འདྲ་བྱས་ནས། འཁོར་བའི་གི་སྲེད་པའི་དབང་དུ་སོང་སོང་ན། ཨ་ནི་དེའི་དབང་དུ་བྱས་ནས་རྦད་དེ་ཁོ་རང་ཆགས་སྡང་ཉོན་མོངས་ཤུགས་ཆེན་པོ་སླེབས་བྱས། དེ་ནི་འཁྲུག་པ་རྒྱག་ཡག་གིས་མཚོན་པའི་སྡིག་པ་མི་དགེ་བའི་བྱ་བ་ལ་སོགས་པ་གང་ལྟར་འཁོར་བའི་བྱ་བྱེད་ཡོངས་རྫོགས་སྲེད་པའི་དབང་གིས་འདུག་བྱེད་ཀྱི་ཡོད་རེད། དཔེར་ན་ཆང་བཏུང་ནས་སྤྱོད་པ་ངན་པ་འདྲ་མི་འདྲ་བྱས་པ་ནང་བཞིན་འོ་འདྲ་བྱེད་ཀྱི་ཡོད་རེད། འོ་ད་འདི་མཚོན་གྱི་ཡོད་རེད་ལབ་པ། ད་བརྒྱད་པ་སྲེད་པ། ད་འདིའི་གཞུག་གུ་དེ་ལ་ཡ་ག་རེ་རེད་ལབ་ན། ཨ་ནི་རི་མོ་དགུ་པ་རེད་བ། རི་མོ་དགུ་པ་དེ་ཡིན་པ་རེད། ད་རི་མོ་དགུ་པ་དེ་འདི་ནང་ལ་མི་བྲིས་འདུག་བ། ད་སྤྱིར་བཏང་བྱས་ན་སྤྲེའུ་གཅིག་གིས་ཨ་ནི་ཤིང་ཏོག་ཞེ་པོ་ཅིག་ལེན་བསྡད་མཁན་ཅིག་ཤིང་ཏོག་དང་པོ་ལེན་ཡང་ཟ། ཡང་འདི་རྫོགས་པ་དང་ཡང་གཅིག་ལེན་ཟ། འདུག་བྱས་ནས་དཔེ་མང་པོ་ཟ་བ་ཅིག་རི་མོ་བྲིས་ཀྱི་ཡོད་རེད། ད་འདི་ལ་མི་བྲིས་ཤག་ཁྱད་པར་ག་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད། དོན་དག་ག་རེ་རེད་ལབ་ན། འདི་གིས་དགུ་པ་ལེན་པ་མཚོན་རེད། རྟེན་འབྲེལ་ཡན་ལག་12ནང་ནས་དགུ་པ་ལེན་པ་ལབ་ཡ་དེ། རྟེན་འབྲེལ་ཡན་ལག་12ནང་གི་བརྒྱད་པ་སྲེད་པ་ཅིག་ཡོད་རེད་བ། དེ་འདྲའི་བརྒྱད་པ་སྲེད་པ་ཤུགས་ཆེ་རུ་འགྲོ་བའི་སྐབས་ལ་དགུ་པ་ལེན་པ་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དགུ་པ་ལེན་པའི་སྐབས་ལ་ཨ་ནི་པའི་འདོད་ཆགས་དེ་ཡང་ནས་ཡང་དུ་སྤྱོད་ཡ་ཅིག་དཔེར་ན་ཤིང་ཏོག་གཅིག་ལེན་ཟས། ཡང་དེས་མ་ཆོག་པ་གཉིས་ལེན། ཡང་དེས་མ་ཆོག་གསུམ་ལེན། དེ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་རྦད་དེ་ཁོ་རང་གཅིག་གི་སྲེད་པ་ལ་ཧ་ཅང་གི་ཤུགས་ཆེན་པོ་གོམས་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རི་མོ་འདི་དེ་འདྲ་འདི་མཚོན་གྱི་ཡོད་རེད། དགུ་པ་ལེན་པ། ད་རི་མོ་10པ་ཞིག་འདུག་བ། རི་མོ་10པ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི་བུད་མེད་ཅིག་ཡིན་པ་ལ་ཨ་ནི་ཅིག་གི་གྲོད་ཁོག་ནང་ལ་ཡ་སྤུ་གུ་ཡོད་བསྡད་པའི་སྦྲུམ་མ་ཅིག་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྟེན་འབྲེལ་ཡན་ལག་12ནང་གི་10པ་སྲིད་པ་མཚོན་གྱི་ཡོད་རེད། ག་འདྲས་མཚོན་གྱི་ཡོད་རེད་ལབ་ན། ད་ཅི་ད་གྲོད་ཁོག་ནང་ལ་སྤུ་གུ་ཆགས་ཅིག་ཡོད་པ་ཡིན་ཙང་སྤུ་གུ་ད་ལྟ་སྐྱེ་རྒྱུ་རེད་བ། སྤུ་གུ་སྐྱེ་རྒྱུ་རེད་དེ། ད་སྐྱེ་ཡག་ལ་ཡ་མངོན་དུ་ཕྱོགས་པ། སྐྱེ་ཡག་ལ་ད་མགྱོགས་པོ་སྐྱེ་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན། རྟེན་འབྲེལ་ཡན་ལག་12ནང་གི་10པ་སྲིད་པ་ཟེར་ཡ་དེ་ག་འདྲ་རེད་ལབ་པ་ཡིན་ན། ཐོག་མ་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས། དེ་འདྲའི་གི་ལས་དེ་ལ་ཨ་ནི་སྲེད་པ་དང་ལེན་པ་གཉིས་ཀྱིས་ཆུ་བླུགས་ནས་པའི་ནུས་པ་ཆེ་རུ་བཏང་ནས། ད་ལས་ཀྱི་ནུས་པ་དེ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། དེའི་དབང་གིས་འཁོར་བ་ལ་ཡ་སྐྱེ་ཆོག་ཆོག་འདྲ་པོ་ཆགས་ཡག་གི་ནུས་པ་ཅིག་ཡོད་རེད་བ། དེ་ཆགས་དུས་གཞི་ནས་10པ་སྲིད་པ་ལབ་པ་རེད། དེ་ཡིན་ཙང་10པ་སྲིད་པ་ལབ་ཡ་དེ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེ་ཤོས་གཅིག་རེད། ད་10པ་སྲིད་པ་དེ་ཆགས་ཚར་ན་ཁོ་རའི་སྐྱེ་བ་ལེན་ཡ་དེ་མགྱོགས་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་ཨ་མ་གཅིག་གིས་སོ་སོ་སྤུ་གུ་ཆགས་ནས་སྤུ་གུ་སྐྱེ་ཡ་མགྱོགས་པོ་ཞེ་པོ་ཅིག་སྐྱེ་འགྲོ་ཡིན་པ་ནང་བཞིན་10པ་སྲིད་པ་ཅིག་སླེབས་ཚར་ན་ཁོ་རའི་སྐྱེ་བ་མགྱོགས་པོ་ཞེ་པོ་ཅིག་ལེན་ཡ་ཅིག་ཆགས་འགྲོ་གི་ཡོད་རེད། ཁོ་གཉིས་དཔེ་དོན་བྱས་བྱས་འདུག་གསུང་གི་ཡོད་རེད། དེ་བྱས། ད་དེ་ནས་11པ་སྐྱེ་བ། 11པ་སྐྱེ་བ་དེ་ལ་ཨ་ནི་ད་གིན་སྦྲུམ་མའི་ཨ་མ་དེ་སྤུ་གུ་སྐྱེ་བཞིན་པའི་རི་མོ་ཞིག་འདུག་བ། འོ་དེ་རེད། ད་འདི་བཟོས་དུས་ཙམ་པ་ཨ་མའི་སྤུ་གུ་ཕར་སྐྱེ་བ་ནང་བཞིན་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་མཚོན་གྱི་ཡོད་རེད། ད་11པ་སྐྱེ་བ་ཟེར་དུས་ག་རེ་རེད་ལབ་ན། 10པ་སྲིད་པའི་དབང་གིས་ཨ་ནི་ཕ་མ་གཉིས་ཉལ་པོ་བྱས་པས་ད་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་རྣམ་པར་ཤེས་པ་དེ་ནང་ལ་ཞུགས་བྱས་འཁོར་བར་སྐྱེ་བ་ལེན་ཚར་ད། དེ་འདྲ་ཡིན་ཙང་འཁོར་བའི་སྐྱེ་བ་དང་པོ་ལེན་ཡ་དེ་དེ་དུས་ལེན་གྱི་འདུག་བ། བྱས་ཙང་ད་དེ་རི་མོ་དེ་ཏག་ཏག་ཡོད་རེད། ཨ་མ་གཅིག་གིས་སོ་སོའི་སྤུ་གུ་སྐྱེ་བ་ནང་བཞིན་ཨ་ནི་སོ་སོ་ཡིན་ན་ཡང་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་སྐྱེ་བ་ཟེར་ཡ་དེ་དེ་དུས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་11པ་སྐྱེ་བ་བྱས། ད་དེའི་གཞུག་གུ་དེ་ལ་ཡང་རི་མོ་འདིའི་གཞུག་གུ་དེ་ལ་ཨ་ནི་12པ། ག་ས་རི་མོ་12པ་དེ་མི་གཅིག་གི་རྒྱབ་ལ་ཡང་མི་ཤི་བའི་རོ་གཅིག་འཁྱེར་བསྡད་པ་ཅིག་རེད་བ་རེད། ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་རྒ་ཤི་ཟེར་དེ་མཚོན་གྱི་ཡོད་རེད། རྒ་ཤི། བྱས་ཙང་དེ་གིས་བྱས་ཙང་ཀ་ད་རྒྱབ་ལ་ཡང་རོ་གཅིག་འཁྱེར་ཡོང་དུས་ཙམ་པ་ད་ག་རེ་ཆགས་བསྡད་རེད། ད་ཤི་བ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་། འགོ་བཙུགས་ཡ་དེ་ཐོག་མ་མ་རིག་པ་བྱས། དེའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས། འདུག་སེ་ནས་ལས་བསགས་ནས་10པ་སྲིད་པ་སླེབས་ཡོང་དུས། 10པ་སྲིད་པའི་སྐབས་ལ། 10པ་སྲིད་པའི་སྐབས་ལ་སླེབས་ཡོང་དུས་ད་འཁོར་བ་ལ་སྐྱེ་ཡ་དེ་དཔེ་མགྱོགས་པོ་ཆགས་རེད་བ། དེ་ནས་11པ་སྐྱེ་བ་སླེབས་ཡོང་དུས་འཁོར་བ་ལ་སྐྱེ་ཚར་རེད་བ། ད་འཁོར་བ་ལ་སྐྱེ་བའི་གཞུག་གུ་ལ་ཨ་ནི། བྱིས་པའི་དུས། གཞོན་ནུའི་དུས། དར་མའི་དུས། རྒས་ཤིང་འཁོགས་པའི་དུས་ཟེར་ནས་རིམ་པ་བཞི་བར་འགྲོ་ཡ། སྐབས་རེ་སྐབས་རེ་ཡང་རིམ་པ་བཞི་ཡང་མི་དགོས་པ་བྱས། འཁོར་བ་ལ་ད་ལྟ་སྐྱེས་ནས་ཁོག་པའི་ནང་ལ་ཨ་མའི་ཁོག་པའི་ནང་ཡོད་ཀྱི་ཡོད་ཀྱི་ཤི་འགྲོ་ཡ། ཁ་ཤས་པས་བྱིས་པའི་དུས་ནས་ཤི་འགྲོ་ཡ། གཞོན་ནུའི་དུས་ནས་ཤི་འགྲོ་ཡ། ཁ་ཤས་རྒས་ཤིང་འཁོགས་ནས་ཤི་འགྲོ་ཡ་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་ག་རེ་མཚོན་གྱི་ཡོད་རེད་ལབ་ན། འོ། ད་འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་དེ་ཐ་མ་དེ་ཤི་འགྲོ་གི་ཡོད་རེད་ཟེར་ནས་རྟེན་འབྲེལ་ཡན་ལག་12པ། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་གིས་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་ད་རི་མོ་འདི་12པོ་དེ་ལ་བསམ་བློ་ཡག་པོ་བཏང་བ་ཡིན་ན་ང་ཚོ་འཁོར་བ་ལ་འཁོར་ཚུལ་དེ་ཡག་པོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གིན་ཕ་གིའི་ས་བཅད་བཞི་གི་ནང་ལ་གང་འཁོར་བ། གང་གིས་འཁོར་བ། གང་དུ་འཁོར་བ། ཚུལ་ཇི་ལྟར་འཁོར་བ་ཟེར་གྱི་སྐད་ཆ་དེ་འོ་ད་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་འཁོར་སྟངས་དེ་ཨ་ནི་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་འདི་རྒྱབ་ལོགས་ལ་ཡང་རི་མོ་འདུག་བ་ཟེར། འདི་ག་འདྲ་རེད་ལབ་པ་ཡིན་ན། ད་འདི་འཁོར་བ་རེད་བ། ད་འདི་ད་དེ་སྲིན་བུ་འཇིགས་སུ་རུང་བ་དེ་གི་ཁ་ཡི་ནང་ལ་ཡང་ཉལ་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་ལབ་ན། སྲིན་བུ་དེ་གིས་འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། སྲིན་བུ་དེ་གིས། ད་འདི་ད་ལྟ་འདི་འཁོར་བ་མཚོན་གྱི་ཡོད་རེད། དེ་ཡིན་དུས་གལ་ཏེ་སེམས་ཅན་གང་ཞིག་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་ཡང་སྐྱེས་ཕྱིན་ཆད། ཐ་མ་དེ་ལ་འཆི་བ་མི་རྟག་པའི་གཞན་དབང་ལ་འགྲོ་དགོས་རེད། འཆི་བ་མི་རྟག་པའི་དབང་འོག་ལ་ཡོད་རེད། འཆི་བ་མི་རྟག་པ་ནས་ཐར་ས་ཡོད་མ་རེད་ཟེར་ནས་དེ་མཚོན་ཡའི་དོན་དག་ལ་རི་མོ་རེད། ཡིན་ན་ཡང་དེ་གི་མགོ་དེ་ལ་ཡང་ཐོད་སྐམ་དང་འདི་འདྲ་བཞག་ཡ་དེ་རི་མོ་འབྲི་མཁན་གྱིས་གསར་བཟོ་བྱས་ཡིན་པ་འདྲ། དཔེ་ཆ་ནང་ལ་དེ་ཡོད་མ། ཐོད་སྐམ་བཞག་སོང་ན་ཡི་དམ་གྱི་གྲས་འདྲ་པོ་དང་ཡི་དམ་གྱི་སྤྲུལ་པའི་གྲས་ལ་ཕར་འགྲོ་གི་ཡོད། དེ་ཡིན་དུས་དེ་འགྲིག་གི་ཡོད་མ་རེད། ཐོད་སྐམ་དེ་བཞག་ན་འགྲིག་གི་ཡོད་མ་རེད། གང་ལྟར་རི་མོ་ཁོ་རང་གི་དེ་རེད། ད་དོན་དག་མདོར་བསྡུས་ན། ངས་ག་རེ་ཞུ་འདོད་ཡོད་ལབ་ན། ང་ཚོའི་མི་མང་དང་ལྷག་པར་ནང་ཆོས་ལ་དོན་གཉེར་ཡོད་པ། དེ་ནང་ནས་ཉམས་ལེན་བྱེད་འདོད་ཡོད་པ་གཅིག་གིས། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་རྟེན་འབྲེལ་ཡན་ལག་12དང་བདེན་བཞི་རྒྱས་པར་བྱས་ནས་མཚོན་བྱེད་ལ་རི་མོའི་ལམ་ནས་ད་ངོ་སྤྲོད་ཞིབ་པོ་ཅིག་གནང་ཡོད་པ་དེ་ཡང་ཅིག་ང་ཚོ་བསམ་བློ་བཏང་ན་བཏང་བདེ་པོ་ཅིག་དང་། ཨ་ནི་ཁོ་རི་མོ་ཅིག་ལྟ་ཡ་ཡོད་ཙང་སེམས་ལ་ཚོར་བ་སླེབས་སྟངས་དེ་མི་འདྲ་བ་ཡོད་རེད། ད་ད་ལྟ་འདི་ཁ་ཐུག་དེ་ལ་གཅིག་ག་རེ་ཞུ་འདོད་ཡོད་ལབ་ན། བདེན་བཞི་དང་འབྲེལ་བ་ཡོད་པ་ཅིག་བཤད་དགོས་རེད་བ། དེ་ཡིན་དུས་ངས་ཁོ་མདོར་བསྡུས་ཅིག་ཞུ་གི་ཡིན། ད་ད་ལྟ་དཀྱིལ་དེ་ནང་ལ་ཡ་ཐོག་མ་མ་རིག་པ་དེ་ད་ཆགས་སྡང་གཉིས་བྱས་ནས་འདུག་བ། ཐོག་མ་མ་རིག་པ་དང་ཆགས་སྡང་གཉིས་འདུག་བ། དེ་ག་རེ་རེད་ལབ་པ་ཡིན་ན། ཨ་ལེ་འདུག་སེ་ལབ་ད། ད་བདེན་པ་བཞི་ལ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་རེད་བ། ད་སྡུག་བསྔལ་བདེན་པ་ཟེར་ཡ་གི་ཚོད་ཅིག་ཡོད་རེད་བ། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་རེ་རེད་ལབ་པ་ཡིན་ན། སྡུག་བསྔལ་བདེན་པ་ལ་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདུག་བ། དེ་གྱད་དེ་ཕྱི་ལོགས་ཀྱི་རྟེན་འབྲེལ་ཡན་ལག་12ཀྱི་རི་མོ་དེ་གིས་ཆ་ཚང་མཚོན་དགོས་རེད། གང་ལྟར་འཁོར་བ་ལ་སྐྱེ་བ་བླངས་པ་ད་ག་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། སྐྱེ་བ་བླངས་པའི་ཐོག་ནས་ན་ཚ་བྱུང་ཡ་དང་རྒས་ཤིང་འཁོགས་པ་ཆགས་ཡ་དང་རྒས་འཁོགས་ཀྱི་སྡུག་བསྔལ་མྱོང་ཡ་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་རེད། སྐབས་རེ་སྐབས་རེ་བདེ་སྐྱིད་ཅིག་ཡོད་པ་ཡིན་ན་ཡང་བདེ་སྐྱིད་དེ་སྡུག་བསྔལ་སྐྱེ་བའི་རྒྱུ་བྱེད་མཁན་གྱི་བདེ་སྐྱིད་ཅིག་སླེབས་ན་འགྱུར་བའི་སྡུག་བསྔལ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་གསུམ་སྡུག་བསྔལ་བདེན་པ་ཟེར་ཡ་དེ་དེས་མཚོན་གྱི་འདུག་བ། དེ་མ་ཟད་པའི་འགྲོ་བ་རིགས་དྲུག་གང་དུ་སྐྱེ་ས་གི་གནས་དེ་ཚོ་གྲས་དེ་སྡུག་བསྔལ་བདེན་པ་རེད་བ། དེ་ཡིན་ཙང་སྡུག་བསྔལ་བདེན་པ་མཚོན་མཁན་དེ་དེ་བྱས། ད་སྡུག་བསྔལ་བདེན་པ་དེ་ག་ནས་བྱུང་རེད་ཟེར་དུས་རྒྱུ་ཀུན་འབྱུང་བདེན་པ་ཅིག་དགོས་རེད་བ། ད་ཀུན་འབྱུང་བདེན་པ་དེ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་རེད་བ། ཉོན་མོངས་པའི་ཀུན་འབྱུང་དེ་རི་མོ་དཀྱིལ་དེ་ནང་ལ་ཡོད་བསྡད་པའི་འདོད་ཆགས་ག་ས། ཐོག་མ་མ་རིག་པ་དེ་དང་དེའི་དབང་གིས་བྱུང་བའི་ཆགས་སྡང་ལ་སོགས་པས་མཚོན་གྱི་ཡོད་རེད། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ། ད་ག་ས། ལས་ཀྱི་ཀུན་འབྱུང་བདེན་པ་དེ་དེའི་གཡས་གཡོན་ལ་ཡ་དཀར་པོ་དགེ་བའི་ལས་དང་ནག་པོ་མི་དགེ་བའི་ལས་གཉིས་ཅིག་ད་གིན་ཞུས་ཡིན་པ། དེ་གིས་ག་རེ་ལས་ཀྱི་ཀུན་འབྱུང་བདེན་པ་དེ་མཚོན་གྱི་ཡོད་རེད། ད་དེ་ནས་ལས་ཀྱི་ཀུན་འབྱུང་བདེན་པ་དང་དེའི་ཚག་ནས་དེ་གཉིས་པོ་དེ་གིས་ག་རེ་རེད་ལབ་ན། ཨ་ནི་འཁོར་བ་ལ་འཁོར་བའི་དབང་དུ་བཏང་པའི་བདེན་པ་དང་པོ་གཉིས་ཟེར་ཡ་དེ་དེ་རེད། ད་འདི་ཡིན་གྱི་དེ་བདེན་པ་དང་པོ་གཉིས་དེ་དང་། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་འགྲིག་སོང་བ། ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་12་དང་འགོག་བདེན་ལམ་བདེན་གཉིས་དེ་མདོར་བསྡུས་ཞུས་ན། ད་དེ་ལ་ཡ་དངོས་གནས་བྱས་ན་འདིར་ཏག་ཏག་ཅིག་འགྲིག་གི་མི་འདུག་དེ་ལ་ཡ་ཚེས་པ་15འི་ཟླ་བ་ནང་བཞིན་ཟླ་བ་ཉ་གང་བ་ཅིག་དགོས་རེད། འདི་ཟླ་བ་ཕྱེད་ཀ་བྲིས་པ་དེ་ནོར་རེད། ཟླ་བ་ཉ་གང་བ་དེ་གིས་ག་རེ་མཚོན་དགོས་རེད་ལབ་ན་ཐར་པ་མཚོན་དགོས་རེད། ཐར་པ་འདི་བདེན་པ་བཞི་གི་དབང་དུ་བཏང་ན་ག་རེ་མཚོན་དགོས་ལབ་ན་འགོག་བདེན་རེད། འགོག་བདེན། དེ་ཡིན་ཙང་འགོག་བདེན་དེ་གིས་ཟླ་བ་དེ་གིས་འགོག་བདེན་མཚོན། དེ་ལ་ཉི་མ་འདུག་བ། ཉི་མ་དགོས་མ་རེད། དེ་སྲིད་པ་ཡང་འདི་སྐད་ཆ་བཤད་དུས་ཉི་མ་དགོས་མ་རེད། འདི་གིས་འགོག་བདེན་མཚོན། ད་འགོག་བདེན་དེ་མཚོན་གྱི་ཡོད་པ་ཡིན་ཙང་དེ་འདྲའི་འགོག་བདེན་དེ་ཐོབ་པ་ལ་ག་རེ་བྱེད་དགོས་རེད་ཟེར་ད་དྲི་བ་སླེབས་ཀྱི་རེད་བ། དེ་སླེབས་དུས་ཨ་ནི། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་དང་ཨ་ནི་བདེན་པ་བཞི་གི་ནང་གི་ལམ་བདེན་དེ་ཐོབ་དགོས་རེད། བདེན་པ་བཞི་ཡི་ནང་གི་བདེན་བཞི་གནས་ལུགས་མངོན་སུམ་དུ་མཐོང་བའི་ལམ་བདེན་ལ་བརྟེན་ནས་ཨ་ནི་ཐར་པ་དེ་ཐོབ་དགོས་ཀྱི་ཡོད་རེད། ད་རྟེན་འབྲེལ་ཡན་ལག་12་ནས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་རྣམ་པར་བྱང་བ་ཟེར་དུས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་དེ་མེད་པ་བཟོས་པ་དགག་པ་སྤངས་པ་དེ་རེད་བ། དེ་བཟོས་ཡོང་དུས་ལུགས་ལྡོག་གི་ད་དེ་ག་ལ་བ་དེ། ཐོག་མ་མ་རིག་པ་དེ་དངོས་སུ་བསྟན་ནས། ཐོག་མ་མ་རིག་པ་འགགས་སོང་ན་གཉིས་པ་འདུ་བྱེད་ཀྱི་ལས་འགགས། གཉིས་པ་འདུ་བྱེད་ཀྱི་ལས་འགགས་ན་གསུམ་པ་རྣམ་ཤེས་འགགས། འདུག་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 བྱས་ནས་ཐ་མ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་འགག་ཡ་ཅིག་ཡོད་རེད་བ། དེ། འདི་རེད་ད། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས། ད་སྤྱིར་བསླབ་པ་གསུམ་ཡིན་ནས་དེ་ནང་ནས་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས། འདུག་བྱས་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་རིམ་གྱིས་བཀག་པའི་འགོག་བདེན་ཅིག་ཡོང་གི་རེད་བ། འོ་ད་དེ། དེ་མཚོན་དགོས་ཀྱི་རེད། དེ་གསལ་པོ་ཅིག་རེད་སོང་ཨ། ད་འདི་འདྲའི་གི་ན་འདི་འདྲའི་དེ་རྟེན་འབྲེལ་ཡན་ལག་12་དེ་མེད་པ་བཟོས་པ་ལ་དང་པོ་དེ་རྒྱུ་རྩ་བ་དེ་མེད་པ་བཟོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བདག་འཛིན་སྤངས་སོང་ན་ད་འགོག་བདེན་ཐོབ་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས། རྟེན་འབྲེལ་ཡན་ལག་12་ཀྱི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་མདོར་བསྡུས་པ་གཅིག་དང་། འགོག་བདེན་དང་ལམ་བདེན་གཉིས་མདོར་བསྡུས་གཅིག་འགྲིག་སོང་བ། ད་གནད་འགག་ཅིག་ག་རེ་རེད་ལབ་པ་ཡིན་ན། ཨ་ནི་བཅོམ་ལྡན་འདས་རང་གིས་འདི་ཁ་ཐུག་དེ་ལ་ཡ། རི་མོ་གཅིག་པོ་བྲིས་པ་མ་ཡིན་པར་རི་མོ་དེ་མཉམ་དུ་དེ་ལ་ཡ་ཨ་ནི་ཟླ་བ་ཅིག་བྲིས། ཟླ་བ་དེ་དང་མཉམ་དུ་བཅོམ་ལྡན་འདས་ཀྱི་བསླབ་བྱ་ཚིགས་བཅད་ཅིག་བྲིས་དགོས་རེད་གསུངས། དེ་འདི་ན་བྲིས་མི་འདུག་བ། སྔོན་ཆད་འདི་ངེས་པར་དུ་བྲིས་དགོས་རེད། ད་འདི་ན་བྲིས་དུས་ག་རེ་ཡོད་ལབ་ན། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། ད་རེད་བ། འཆི་བདག་མདས་ནི་གཞོམ་པར་བྱ་འདུག་སེ་ཡོད་ཡིན་པ་རེད། དེ་ཟེར་ཡོང་དུས། བརྩམ་པར་བྱ་ཞིང་ཟེར་དུས་ཁྱེད་རང་གིས་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་བརྩམ་དགོས་རེད་ཅེས་བརྩམ་པར་བྱ་ཞིང་། དབྱུང་བར་བྱ་ཟེར་དུས་ཙམ་པ་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ཉོན་མོངས་དང་ལས་དང་ཉོན་མོངས་ལ་སོགས་པའི་དེ་གྱད་དེ་ཨ་ནི་མེད་པ་བཟོ་དགོས་རེད། སངས་རྒྱས་བསྟན་ལ་འཇུག་པར་བྱ། ཨ་ནི་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་བསྟན་པ་ལྷག་པར་བསླབ་པ་གསུམ་ལ་ཨ་ནི་འཇུག་དགོས་ཀྱི་རེད། བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། འདམ་བུའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། ཁྱེད་རང་གིས་གལ་ཏེ་བརྩོན་འགྲུས་བརྩམས་ནས་བསླབ་པ་གསུམ་ལ་གནས་ན་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། དཔེར་ན། འདམ་བག་གིས་བཟོས་བཞག་པའི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཁྱིམ་ཡོད་རེད་བ། འདམ་བག་གིས་བཟོས་པའི་ཁང་པ་དེ་འདྲ་ཡོད་རེད་བ། དེ་ཚོ་གྲས་དེ་གླང་ཆེན་གྱིས་ལས་སླ་པོ་ཞེ་པོ་ཅིག་བཅོམ་ཐུབ་ཀྱི་རེད་བ། དེ་ནང་བཞིན་ཁྱེད་རང་གིས་འཁོར་བ་བཅོམ་ཐུབ་ཀྱི་རེད་ལབ་པ་རེད། རེད་བ། གང་ཞིག་རབ་ཏུ་བག་ཡོད་པ། ཆོས་འདུལ་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། གང་ཟག་གང་ཞིག་གིས་ཟེར་བ། བག་ཡོད་དང་ལྡན་པའི་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས། ཨ་ནི་ཆོས་འདུལ་ཟེར་དུས་སེམས་འདུལ་བར་བྱེད་པའི་སངས་རྒྱས་ཀྱི་ཆོས་ཚུལ་འདི་ལ། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཚུལ་བཞིན་དུ་བྱས་པ་ཡིན་ན། ཨ་ནི་འཁོར་བ་ལ་སྐྱེ་ཟེར་ཡ་གི་སྐྱེ་བའི་འཁོར་བ་དེ་རབ་ཏུ་ཕར་སྤངས་ནས། ད་རྟེན་འབྲེལ་ཡན་ལག་དང་དེ་ཡོད་རེད་བ། དེ་གྱད་དེ་ཚང་མ་སྤངས་ནས་ཨ་ནི་སྡུག་བསྔལ་ཐ་མ། སྡུག་བསྔལ་གྱི་ཐ་མ་ཟད་ནས་ཨ་ནི་ཐམས་ཅད་ཐར་པ་ཐོབ་ཀྱི་རེད་ཟེར་ནས་བཀའ་སློབ་འདི་གནང་ཡོད་རེད། འོ་ད་འདི་མཉམ་དུ་དགོངས་པ་བཞེས་པ་ཡིན་ན་ཨ་ནི། དེ་ག་རེ་ཟ། རྟེན་འབྲེལ་ཡན་ལག་12ལ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ག་འདྲས་ཡོང་གི་ཡོད་པ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ག་འདྲས་ཡོང་གི་ཡོད་པ། ཨ་ནི་འཁོར་བ་སྤངས་ནས་ཐར་པ་ཐོབ་པ་ལ་ག་རེ་བྱེད་དགོས་ཡོད་པ། འོ་འདི་གས་དེ་ཆ་ཚང་ཡོང་གི་ཡོད་རེད། འོ་ད་འདི་ཅིག་མདོར་བསྡུས་ཅིག་ད་རིང་འདུག་ཞུ་ཡ་ཡིན་ལ། འདིའི་མཚམས་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་5པའི་ཚེས་21དང་སྤྱི་ལོ་2014ཟླ་བ་7པའི་ཚེས་17རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་བཟང་བས་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། ཁྱིམ་གསར་འཛིན་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་སོགས་ལ་བཟང་བ་ཡོད། འོན་ཀྱང་ལོ་ཟླ་གླང་ལུག་འབྲུག་ཁྱི་བཞི་ཡི་གཤེད་གཟའ་ཁེལ་བས་འཛེམ་པ་གནང་དགོས། གཞན་ཡང་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།